འདས་པའི་ཟླ་བ་གཉིས་མ་ཟིན་ཙམ་གྱི་རིང་ཨུ་རུ་སུའི་དམག་མིས་མཐའ་བསྐོར་ནས་འབར་མདེལ་སོགས་ཀྱི་གཏོར་རྒོལ་དྲག་པོ་བཏང་སའི་ཡུ་ཀེ་རེན་གྱི་ལྷོ་ཤར་གྱི་མཚོ་ཁའི་གྲུ་ཚུགས་གྲོང་ཁྱེར་མ་རི་པོལ་ཞེས་པ་དེ་ཨུ་རུ་སུའི་དམག་མི་དང་ཌོ་ནེས་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲུང་དམག་གི་དབང་སྒྱུར་འོག་ལེན་ཡོད་ཞེས་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་སར་གི་ཤོ་གུས་ཁ་སང་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་སྙན་སེང་བྱས་པ་ཨུ་རུ་སུའི་བརྙན་འཕྲིན་རྒྱང་སྲིང་ཐོག་ཡོངས་བསྒྲགས་བྱས་འདུག། ཌོ་ནེས་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དུས་འདས་པའི་སྤྱི་ཟླ་2པའི་ནང་ལ་ཡུ་ཀེ་རེན་གྱི་ཤར་རྒྱུད་ཀྱི་ས་ཁུལ་གཉིས་ཐ་དད་རང་བཙན་རྒྱལ་ཁབ་ལ་ཨུ་རུ་སུས་ངོས་འཛིན་བྱས་པ་ཨུ་རུ་སུས་གསལ་བསྒྲགས་བྱས་པ་དེ་གཉིས་ནས་གཅིག་ཡིན་པ་རེད། དེ་ལྟར་ཡུ་ཀེ་རེན་གྱི་གྲོང་ཁྱེར་མ་རི་པོལ་གྱི་དབང་སྒྱུར་གྱི་ཐད་ཨུ་རུ་སུའི་དམག་ལ་རྒྱལ་ཁ་བྱུང་ལུགས་བརྗོད་པའི་སྐབས་ལ་ཡུ་ཀེ་རེན་གྱི་དམག་མི་དང་སྤུ་གུ་དང་རྒན་རྒོན་སོགས་ཡུ་ཀེ་རེན་གྱི་མི་མང་ལྷག་མ་ཞིག་མ་རི་པོལ་གྱི་ཨ་ཛོབ་སི་ཏལ་བཟོ་གྲྭ་ཞེས་པ་ཞིག་གི་ནང་ལ་ཡིབ་ནས་ལྷག་ཡོད་པའི་སྐོར་གྱི་ཐད་ལ། ཨུ་རུ་སུའི་དམག་མིས་ཨ་ཛོབ་སི་ཏལ་བཟོ་གྲྭའི་ནང་ལ་དྲག་ཏུ་རྒོལ་རྒྱུ་ནི་དོན་སྙིང་མེད་པ་དང་། དེ་ལས་ཨུ་རུ་སུའི་དམག་མི་ལ་འཆི་རྨས་ཟློག་རྒྱུར་མགོ་བཏགས་ཞུ་མཁན་ཚོ་ལ་དགའ་བསུ་ཞུས་བྱས། སྦྲང་མ་ཡང་ཡར་མར་ཐར་མ་ཐུབ་ཡག་གི་ཨུ་རུ་སུའི་དམག་མིས་བཟོ་གྲྭ་དེ་མཐའ་བསྐོར་ནས་བཀག་དགོས་པ་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་བརྗོད་འདུག། ཨུ་རུ་སུའི་སྐད་ཆ་དེར་ཡུ་ཀེ་རེན་གྱིས་ངོས་ལེན་གནང་གི་མི་འདུག། ཡུ་ཀེ་རེན་གྱི་སྲིད་འཛིན་ལ་སློབ་སྟོན་པ་ཨོ་ལེག་སི་ཨ་རེས་ཏོ་བིཆ་གིས་གསུངས་པར། ཨུ་རུ་སུས་ཨ་ཛོབ་སི་ཏལ་བཟོ་གྲྭ་དངོས་སུ་དབང་འོག་ལེན་ཐུབ་ཀྱི་ཡོད་མ་རེད། ལེན་ཐུབ་ཀྱི་མེད་པ་ཧ་གོ་གི་ཡོད་རེད། ཁོ་རང་ཚོས་ཕ་གིའི་ཨུ་རུ་སུ་ལ་ཕམ་ཉེས་ཆེན་པོ་བྱུང་ཡོད་རེད་ཞེས་གསུངས་བཞག། ཨ་ཛོབ་སི་ཏལ་བཟོ་གྲྭ་ཞེས་པ་དེ་ནི་རྒྱ་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་11ཙམ་དང་ས་འོག་གི་སྦུབས་ལམ་ལ་སོགས་འདྲ་མིན་ཡོད་སའི་ཡུ་ཀེ་རེན་མ་ཚད་ཡུ་རོབ་ཀྱི་ས་ཐོག་ཏུ་ལྕགས་དང་སི་ཊིལ་སོགས་ཀྱི་བཟོ་གྲྭ་ཆེ་ཤོས་ཀྱི་གྲས་ཤིག་ཡིན་པ་རེད་འདུག། དེའི་ནང་དུ་ད་ལྟ་ཡུ་ཀེ་རེན་གྱི་དམག་མི་དང་མི་མང་ཁྱོན་སྟོང་ཕྲག་བརྒལ་བ་ཡོད་པའི་གནས་ཚུལ་འདུག། ཨ་ཛོབ་སི་ཏལ་བཟོ་གྲྭ་ཡོད་སའི་གྲོང་ཁྱེར་མ་རི་པོལ་ནི་དེ་སྔ་མི་འབོར་འབུམ་བཞི་ཙམ་བྱས་པའི་བཟོ་གྲྭ་དང་གྲུ་ཚུགས་སོགས་ཡོད་སའི་དཔལ་འབྱོར་གྱི་གནད་འགག་ཡོད་ས་ཞིག་དང་། ཨུ་རུ་སུས་མ་རི་པོལ་འཇུ་ཐུབ་ན་2014ལོར་ཨུ་རུ་སུས་རང་འོག་བཅུག་པའི་ཡུ་ཀེ་རེན་གྱི་ཕྱེད་གླིང་ཁི་རི་མེ་དང་ཨུ་རུ་སུའི་ས་ཆའི་བར་ལ་ས་ཐོག་གི་ལམ་ཁ་ཐོན་གྱི་ཡོད་པ་སོགས་གནད་འགག་འདྲ་མིན་ཡོད་པ་རེད་འདུག། མ་རི་པོལ་ནི་ཡུ་ཀེ་རེན་གྱི་ས་ཆ་ཛ་པོ་རི་ཞི་ཡ་ལ་ཉེན་གཡོལ་ལ་ཐར་བ་ཝ་ལེན་ཊི་ན་ཨན་ཌྲོ་ཤེན་ཀོས་ཁ་སང་གསར་འགོད་པར་གསུངས་པར། དང་ཐོག་ནས་ཨུ་རུ་སུས་ང་ཚོ་ལ་འབར་མདེལ་གྱི་གཏོར་རྒོལ་བྱས་བྱུང་། ཆ་ཚང་གཏོར་བཤིག་བཏང་སོང་། གྲོང་ཁྱེར་མ་རི་པོལ་རྩ་མེད་བཏང་གི་འདུག་སོགས་གསུངས་བཞག། ཁ་སང་ཡུ་ཀེ་རེན་གྱི་རྒྱལ་ས་ཀིབ་རུ་སྤེན་གྱི་སྲིད་བློན་པེ་ཏྲོ་སན་ཆེས་དང་ཌེན་མཱག་གི་སྲིད་བློན་མེ་ཏེ་ཧྥེ་ཌེ་རིག་སན་གཉིས་པོས་ལྷན་དུ་འཚམས་འདྲི་གནང་ནས་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་སོགས་ལ་མཇལ་འཕྲད་བཀའ་མོལ་གནང་པའི་རྗེས་ལ་སྤེན་དང་ཌེན་མཱག་གཉིས་པོས་ཡུ་ཀེ་རེན་ལ་མཚོན་ཆ་སོགས་པའི་དྲག་པོའི་རོགས་རམ་གནང་རྒྱུ་ཞལ་བཞེས་གནང་བཞག། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་ཡུ་ཀེ་རེན་གྱི་སྲིད་བློན་ཌེ་ནིས་ཤི་མེལ་མཆོག་གིས་འཚམས་འདྲི་གནང་སྟེ་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་དང་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ཕེ་ལོ་སི་མཆོག་དང་དེ་བཞིན་ཨ་རིའི་རྒྱལ་སྲུང་དང་ཕྱི་སྲིད་དྲུང་ཆེ་སོགས་རིམ་པ་ཞིག་ལ་མཇལ་འཕྲད་གནང་པའི་རྗེས། ཁ་སང་ཨ་རིས་ཡུ་ཀེ་རེན་ལ་སྣོན་པའི་ཨ་སྒོར་ས་ཡ་800མ་གནས་ཀྱི་མཚོན་ཆ་སོགས་པའི་དྲག་པོའི་རོགས་རམ་ཞིག་དང་སྣོན་པའི་ཨ་སྒོར་ས་ཡ་500འི་མི་ཆོས་རོགས་རམ་གནང་རྒྱུ་སྲིད་འཛིན་བྷའི་ཌེན་གྱིས་གསལ་བསྒྲགས་གནང་སོང་། གཟའ་འཁོར་སྔ་མར་ཨ་མི་རི་ཀས་ཡུ་ཀེ་རེན་ལ་ཨ་སྒོར་ས་ཡ་800མ་གནས་ཀྱི་དྲག་པོའི་རོགས་རམ་གནང་རྒྱུའི་གསལ་བསྒྲགས་སྟེང་གི་ཁ་སའི་གསལ་བསྒྲགས་ནི། ཡུ་ཀེ་རེན་གྱི་ཤར་རྒྱུད་དུ་ཨུ་རུ་སུས་དྲག་རྒོལ་ཆེ་རུ་བཏང་ཉེའི་སྐབས་ཡུ་ཀེ་རེན་གྱི་འགོག་རྒོལ་འཐབ་དོན་ལ་རོགས་རམ་ལ་ཡིན་པ་གསུངས་སོང་། ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་དམག་མུ་མཐུད་ནས་གནངས་ཉིན་ཀ་ཟླ་བ་གཉིས་འགྲོ་གི་ཡོད་པ་དང་། ད་བར་ཨ་མི་རི་ཀས་ཡུ་ཀེ་རེན་ལ་ཨ་སྒོར་དུང་ཕྱུར་30ལྷག་གི་རོགས་རམ་གསལ་བསྒྲགས་གནང་ཟིན་པ་རེད། གཟའ་འཁོར་འདིར་ཨ་མི་རི་ཀས་ཨུ་རུ་སུའི་མི་སྣ་རིམ་པ་ཞིག་ལ་ཁེ་ཕན་བཀག་འགོག་གི་ཉེས་ཆད་གསར་པ་གསལ་བསྒྲགས་གནང་སོང་ལ། ཨུ་རུ་སུའི་གྲུ་ཚོ་ཨ་མི་རི་ཀའི་གྲུ་ཚུགས་ལ་བཀག་མི་ཆོག་པ་སོགས་ཀྱི་ཉེས་ཆད་གསལ་བསྒྲགས་གནང་སོང་། ཨུ་རུ་སུས་ཨ་རིའི་སྲིད་འཛིན་གཞོན་པ་སོགས་ཨ་རིའི་མི་སྣ་རིམ་པ་ཞིག་ལ་ཁེ་ཕན་བཀག་འགོག་གི་འཁོན་ལན་བསློགས་སོང་། ཡང་ཁ་སང་ཨུ་རུ་སུས་གསལ་བསྒྲགས་བྱས་པ་གཞན་ཞིག་ནི། ཨུ་རུ་སུ་རུ་ལི་ཐུ་ཝེ་ནི་ཡ་དང་ཨེས་ཏོ་ནི་ཡ། ལཱ་ཏི་ཝི་ཡ་བཅས་ཀྱི་གཞུང་ཚབ་སྒོ་བརྒྱབ་བཅུག་རྒྱུའི་གསལ་བསྒྲགས་བྱས་སོང་།